ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་ཕྱི་ལོ་1964 ཟླ་བ་10པའི་ཚེས་9ཉིན་རྡ་ས་བཞུགས་སྒར་ཕོ་བྲང་དུ་བཀའ་ཤག་དང་། སྤྱི་འཐུས། ལས་བྱེད་ཡོངས་རྫོགས་སར་སྩལ་བའི་བཀའ་སློབ། བོད་ཡིག་ལ་སློབ་སྦྱོང་དང་། རང་རིགས་ལ་མིག་དཔེ། རང་རེ་བོད་ལ་ཡོད་པའི་སྐྱོན་རྣམས་ལམ་སེང་མཐོང་སླ་ཡང་། ཡོན་ཏན་རྣམས་སྲིན་པ་ལྟ་བུར་གྱུར་ཏེ་ལམ་སེང་མཐོང་དཀའ་བས། རང་ཉིད་བོད་མི་ཞིག་ཡིན་ཕྱིན། བོད་ཡིག་ལ་སྦྱང་བརྩོན་བྱས་ནས། རང་ཉིད་གང་ལས་སྐྱེས་པའི་མི་རིགས་ཀྱི་ཁྱད་ཆོས་ཤེས་ཡོན་རྣམས་ཤེས་རྟོགས་ཐུབ་པ་བྱ་དགོས། བསླབས་ནས་མི་ཤེས་པའི་གནས་ཚུལ་གང་ཡང་མེད། དེ་མིན་སྐྱེ་ས་བོད་ལ་སྐྱེས། གཞན་པ་རང་ཡུལ་ལ་ལོག་ན་ཐབས་སྡུག་རེད། ད་ཕན་དེ་འདྲའི་རིགས་སུ་ཡང་མེད་ཤག་ཀྱང་། མ་འོངས་པར་འདི་རིགས་འབྱུང་སྲིད་པ་ཡིན་པས། འདིར་ཡོད་མཁན་ཚོས་རང་རང་གི་ཤེས་ཡོན་རྣམས་རང་རིགས་ཀྱི་དོན་དུ་བེད་སྤྱོད་དང་། དཀའ་ངལ་དང་ལེན་བྱས་ཏེ་ཕྱིན་ཆད་ཀྱི་བོད་ཕྲུག་ཚོར་མིག་དཔེ་སྟོན་ཐུབ་པ་ཞིག་བྱ་དགོས། ཐུགས་རྗེ་གནང་།